གྲོགས་པོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་B1 L1 7 partie 1 B1 L1 བདུན་དུམ་བུ་དང་པོ། བདུན་པ་དུམ་བུ་དང་པོ། Je commencerai à travailler dans 3 mois. ང་ཟླ་བ་གསུམ་ཡོལ་མཚམས་སུ་ལས་ཀར་འགོ་ཚུགས་ཀྱི་ཡིན། ང་ཟླ་བ་གསུམ་ཡོལ་མཚམས་ལ་ལས་ཀ་འགོ་ཚུགས་ཀྱི་ཡིན། དང་པོ་ཐ་སྙད་ཁ་ཤས་ལབ་རྒྱུ་རེད། Quitter ཟེར་ན་ཁ་བྲལ་བ། ཁ་བྲལ་བ། Quitter། ས་ཆ་གཅིག་ནས་ཁ་བྲལ་བ། Quitter un endroit. Taper à la machine. ལྕགས་པར་རྒྱག་པ། ལྕགས་པར་རྒྱག་པ། Taper à la machine. Chercher du travail. ལས་ཀ་འཚོལ་བ། Chercher du travail. Travail ལབ་ན་ལས་ཀ་རེད་བ། འཚོལ་བ་ཟེར་ན་chercher. Impressionner. བློ་ལ་འགྲོ་བ། བློ་ལ་འགྲོ་བ། Impressionner. Répondre. ལན་རྒྱག་པ། ལན་རྒྱག་པ། Répondre. Réfléchir. བསམ་བློ་གཏོང་བ། Réfléchir. Commencer. འགོ་བཙུགས་པ། Commencer. སྔར་བཞིན། Comme avant. སྔོན་ལ་ནང་བཞིན་རེད་བ། Comme avant. དེ་མཚམས་མཚམས་ལ་comme avant གི་ཚབ་ལ་དེ་toujours ཡང་མིན་ན་encore བེད་སྤྱོད་དམིགས་བསལ་གཅིག་ཡོད་རེད། ཨོ་ཡ། ཨ་ནི་ཚིག་གྲུབ་དང་པོ། ཟླ་སྒྲོན་ལོ་17ལ་སླེབས་པ་དང་། འབྲིང་རིམ་སློབ་གྲྭ་ནས་ཁ་བྲལ་ཏེ་མཐོ་སློབ་ཏུ་ལྕགས་པར་རྒྱག་རྒྱུའི་སློབ་སྦྱོང་ལོ་གཅིག་བྱས་རྗེས། ཡིག་རྒྱུགས་ཧ་ཅང་ལེགས་པོ་བྱུང་ནས་ལས་ཀ་འཚོལ་བར་ཕྱིན། རང་སྐད་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། Quand Dadron a eu 17 ans, elle a quitté l'école secondaire pour apprendre la dactylographie, pour apprendre à taper à la machine. La dactylographie ལབ་ན་taper à la machine. བོད་ཐོག་ལ་ལྕགས་པར་རྒྱག་པ། Pendant un an en école supérieure. མཐོ་སློབ། མཐོ་སློབ་ལབ་ན་ཧྥ་རན་སིའི་ཐོག་ལ་ཁ་ཐུག་སྐད་སྒྱུར་བྱས་ན་études supérieures. གཅིག་བྱས་ན་བོད་ལ་ལྕགས་པར་རྒྱག་པ་སྦྱོང་ཡག་ལ་མཐོ་སློབ་སློབ་གྲྭ་ནང་ལོགས་ལ་བྱེད་དགོས་རེད་དེ། ཧྥ་རན་སིའི་ཐོག་ལ་lycée professionnel ས་ཆ་དེ་མིང་ལ་ཡོད་རེད། དེ་ཡང་བྱེད་ཀྱི་རེད་བ། Pendant un an དེ་ལོ་གཅིག་ལོ་གཅིག་བྱས། རྗེས་ཟེར་ན་དེ་après དེ་རྗེས་ལ་après. ཨོ་ཡ། དེ་ཡང་བསྐྱར་ལབ། Après avoir bien réussi à l'examen, elle est partie à la recherche d'un emploi. ཡང་མིན་ན་elle s'est mise à chercher du travail. La recherche d'un emploi ཡང་མིན་ན་se mettre à chercher du travail དོན་དག་གཅིག་པ་རེད། ཡིག་རྒྱུགས་ཧ་ཅང་ལེགས་པོ་བྱུང་ནས་ལས་ཀར་འཚོལ་བར་ཕྱིན། ཕྱིན་ཟེར་ན་ནི་aller, partir. དེ་ཧྥ་རན་སིའི་ཐོག་ལ་elle s'est mise à, se mettre à དེ་ཇག་པ་བོད་སྐད་ཐོག་ལ་ཁ་ཐུག་སྐད་སྒྱུར་བྱས་ན། ཨོ་ཡ། དེ་དུམ་བུ་རྗེས་མ་ལབ་ཀྱི་རེད།